Morning guys, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཡོར་ལེ། Oh my God, driver. Finally guys, welcome back the new episode. དེ་རིང་first test drive བྱེད་ཀྱི་ཡོད། ཨ་ནི་ད་ད་འདུག་བྱས་ནས་པ། पहले मंदिर चलते རོ། དང་པོ་དགོན་པ་ལ་གཅིག་འགྲོ་མ་རེད། ཨ་ནི་ག་རི་རབ་གནས་ཅིག་ཞུས། ག་རི་ད་ཨོ་ཁེ་རེད་ཤག་ཁོང་ཚོ། ད་དེ་ལ་ཕི་ཅར་མང་པོ་འདུག་རོ། ད་ལྟ་ང་དེ་ག་ལེ་ག་ལེ་སྦྱང་ཡ་ཡིན་པ། འགོ་ཚུགས་མི་འདུག་ཕི་ཅར་དཔེ་མང་པོ་འདུག་ག་རི་དེ་ག་ཅིག་ཡོད། ག་རི་ཀོམ་ཕོར་ཊི་ད་དཔེ་ཡག་པོ་འདུག་དཔེ་བདེ་བོ་འདུག་ཡོད། ད་དང་ལྡེ་ར་ལྡུན་འགྲོ། ཨ་ནི་རཱཇ་པུར་ལ་ཕར་འགྲོ་བྱས་ནས་རབ་གནས་ཅིག་ཞུ་ཡ་ཡིན་པ། ག་རི་ག་ཅིག་དར་ཤན་ཀར་ཏེ་མན་དིར་གར་བ། ཨ་ནི་འདི་ནས་ཨ་ནི་ཁོ་ཅིག་ལས་འགན་དེ་ཚར་རེད་བ། ད་ད་རེ་བིན་དེ་འཕོ་འགྱུར་ད་ད་ད། ཨོ། ཧོལ། ཧའི་ཝེ་ལ། པ་ཡ་སྨྱོན་པ་རེད་ཤག་ག་རི་ད་སྨྱོན་པ་རེད། ང་ལ་རེ་བིན་མི་ཤེས་ཐོན། ए, तू जा यार, तू जा यार, तू जा यार। ད་དེ་ལ་ཡང་འདི་ཡོད་དེ་ག་རེ། པུ་ལིས། ཊེ་ཕིག་པུ་ལིས་དེ་རེད། འདི་གང་དེ་ལ་དོ། སི་པིཌ་80་ཀོན་ཊོལ་མ་རེད། དེ་ལ་ཀེམ་ར་མི་འདུག་ཨ། དེ་ཀེམ་ར་སོ་ལར་གར་བཞག་པུ་ར། ཨ་ཆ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 ། ཇི་གའིས་ཕའི་ནལ་ལི་དེ་ལྡེ་ར་ལྡུན་པེ་སི་ཕིག་མོལ་ལ་སླེབས་སོང་ལེ། ཡ་མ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 ། ག་རི་ཕུལ་རེད། ལས་ཀ་སྐོར་མི་འདུག་ཨི་ཝི་མོ་ཊར་ལ། སི་ཝི་ཊི་ལ་རོ། ཨོ་ཊོ་མེ་ཊིག་ཆགས་རོ། ད་ལྟ་བིལ་ཀུལ་ཡ་ཡོད་དེ་དུ་ཡ། ཀོམ་ཕོར་ཊི་ད་སྨྱོན་པ་རེད་ཤག་ཤེས་མོ་འོ་རེད་ཤག་ཡོ། ཡིན་ནའི་རྐང་པ་ལ་ལས་ཀ་མི་འདུག་ད་མེན་སི་ཊི་རིང་པ་ཝར་དེ་བརྗོད་རེད་ཤག་རོ། ཕའི་ནལ་ལི་ད་དེ་འདུག་བྱས་ནས་པེ་སི་ཕིག་མོལ་སླེབས་ཚར་སོང་། ཨ་ནི་ད་དགོན་པ་ལ་འདུག་བྱས་ནས་སླེབས་རོགས་འདུག་རོ། ཨ་ནི་རྣམ་པ་ཚོ་སྟོན་གོ་ད་རིང་འདི་གི་པུ་ཇ་ཀར་ཏེ་རོ། तो उसके बाद फिर जाएगा long drive, long tour होगा, long tour. རྣམ་པ་ཚོ་སྟོན་གི་སྟོན་གི་བཅུག་རོ། ག་པར་འགྲོ་གི་འདུག་རྣམ་པ་ཚོ་མཐོང་གི་འདུག་བྱེད་ཀྱི་རེད། རྣམ་པ་ཚོ་གི་ཝིཤ་ཡག་པོ་བྱེད་རོགས་གྱིས། ཀོ་མེན་ཊི་སེག་ཤན་ནང་ལ་སྤྲད་རོགས་གྱིས་རོ། ཝིཤ་གང་མང་མང་སྤྲད་རོགས་གྱིས། ཨོ་ཁེ། བྷི་ལེ་སིང་། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། དེ་ཇར་ཁན། ཇར་ཁན། ཨ་འོ་གོ་མི་འདུག་ག་རི་ཨིན་ཇིན་ཨོན་ཡིན་མེད་མགོ་བཙོང་མི་འདུག་ཅམ་ཅུ། རབ་གནས་ཞོར་ལས་ཚང་འགྲོ་གུ་འདི་ཆེ་ག་ལས་ད་མ་ཕེབས་ཐུབ་མེད་ད་ལུས་ས་འོ་འདི་གི་དེ་དེ་ནང་ལོགས་ཁོ་རང་ལ་ལ་སི། ནང་ལོགས་ཁོ་རང་ལ་འདུག་ཕྱིན་ཞུ་ཡིན་པ། བ་ལ་ཕེབས་ཐུབ་མི་འདུག་ས། ཝའོ། རྗེས་ད་དྲན་ནང་རང་རེད། དེ། པཱ་ལགས་ཀྱི་ཉི་མ་དགེ་རྒན་རེད་ད། པཱ་ལགས་ཀྱི་དགེ་རྒན་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། མོ་ཊ་ག་འདྲ་རེད། ཨི་ནོ་ཝ། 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 ཨ་ནི་ཡག་པོ་རེད། ཨི་ནོ་ཝ་ད། གཏོང་མཁན་ཡག་པོ་བྱུང་ན་དེ་ནི་གནམ་གྲུ་ལ་འགྲོ་བ། གནམ་གྲུ་ལ་འགྲོ་བ་དེ་ཁྱད་པར་ཡོད་མ་རེད། མ་ཡིན་ད་མ་ཡིན་ད། འོ་ད་དེ་དོ་དེ་ལ་དེ་ལ་འོ་ཡ། ཡ་དེ་ལ་ཐུང་ཡ་རུང་སོང་ཡ། ཨོ་ཡ་ཡ། ཨ་མ་ད་དཔེ་ཡག་པོ་རག་སོང་། ད་དཀོན་མཆོག་མཇལ་ཁ། ད་བླ་མ་བར་ཕེབས་ཐུབ་མི་འདུག་ལོ་དགུང་ལོ་ཆེན་པོ་ཆགས་འདུག་ད་དེ་ཕའི་ནལ་ལི་དེ་པལ་ཅན་དེ་རོ། ད་ཡོར་ད་པ་ཝར་ཏུ་ཕན། ཏུ་ཕན་མོ་ཏུ་ཕན་ལས་ནས་བཀག་གི་ད་པ་ཝར་དེ། ཨོ། དེ་སངས་རྒྱས་དགོན་པ། ཡོར་ད་དེ། Oh my God. ཡོར་ད་དེ། One hour later. དེ་རབ་གནས་ཞུས་ཚར་ཡིན། ག་རེ་ག་ཅི་ཡོད། ཨ་ནི་ད་འདི་དང་མཉམ་དུ་རྣམ་པ་ཚོ་ལ་ང་འདི་ལབ་དགོས་བསམ་སོང་། ཁ་སང་ངས་ཀྱི་ང་ལ་འདི་ཝེ་ཌིང་པི་རི་ཡོཌ་འདི་སྤྱིར་བཏང་ང་ལ་ཟླ་བ་4ལ་རེད། ཡིན་ནའི་ང་ལ་ཟླ་བ་1དང་ཕྱེད་ཀ་ནང་ལོགས་ང་ལ་རག་རེད། ག་རེ་ཡོད། ཨ་ནི་ད་གཅིག་འདི་བྱས་རོ། གཉིས་པ་འདི་རྣམ་པ་ཚོ་ད་གལ་སྲིད་ག་རི་ཉོ་ག་འགྲོ་དུས་ཙམ་པ་ལ་ད་མཁྱེན་མདོག་ཐོག་ནས་ངས་ཁ་སང་ལབ་པ་ནང་བཞིན་རེད་རོ། ཨ་ནི་གཅིག་པི་ཊི་ཨའི་བྱས་ད་ཡིན་པ་བྱས་དངུལ་མ་སྤྲད་མཁན་ནས་རོ། ག་རི་དེ་མོ་ཌལ་ག་ཚོད་རྙིང་པ་རེད་ཤག་མོ་ཌལ་ལྟ་ཡ་འབྱོར་བ་2026ཁ་ཤས་ཡང་ཉིས་སྟོང་མོ་ཌལ་རྙིང་པ་དེ་འདྲ་སྤྲད་དེ་འདྲ་ཡོད་རེད། ད་ཁ་ཤས་ཧ་མ་གོ་ནས་ཡོད། ད་ག་རི་གསར་པ་ཉོ་ག་འགྲོ་དུས་ཙམ་པ་ལ་གཅིག་ཡོད་རེད་བ། ད་དོ་སྣང་མ་བྱས་ནས་ཡང་གཅིག་ག་ལ་འོ་རེད། གཅིག་ད་ཨེག་སའི་ཊིང་ག་ལ་ཉོས་ན་རེད་བ། མོ་ཌལ་རྙིང་པ་དེ་འདྲ་རག་སྲིད་ཀྱི་རེད་ད་ཡོད། འོ་དེ་གི་ཊ་ཡར་ནམ་བར་དང་ཨིན་ཇིན་ནམ་བར་དེ་ཚོ་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གསུམ་པ་དེ་ག་རེ། ད་ག་རི་ཌི་ལར་གྱིས་ད་ལྟ་དངུལ་ཚར་ཚོར་མང་པོ་ཞིག་རྒྱག་གི་རེད་ཡོ། ད་དངུལ་ཚར་ཚོར་མང་པོ་ཞིག་རྒྱག་དུས་ཙམ་པ་ལ་ད་འདི་ནང་ལོགས་ལ་ཁྱོད་རང་ཚོ་ལྟ་ཡ་རེད། ད་འདི་དངུལ་ག་རེ་དགོས་འདུག་ཨེ་སེ་སི་རིས་ལ་མེན། ད་ཁོང་ཚོ་ཨེ་སེ་སི་རིས་དང་གཞན་པ་ཀི་ལེམ་བྱས་ད་དེ་འདྲས་ལ་ཁོ་ཤུགས་ཤུགས་རྒྱག་གི་འདུག་པེ་ཤག་ཟ་ཡ་ལ། ད་ད་རེས་ངེད་ཀྱི་ཌི་ལར་དེ་ལ་ཁོ་ལ་ཞེ་དྲག་ཟ་ཡ་རག་ཡོད་མ་རེད། ད་སྙིང་རྗེ། ད་ཁོ་རང་ད་ད་རེས་རླུང་རྟ་བཀྱག་ནས་ཟ་ཡ་ད་རག་ཡོད་རེད། ད་ཡིན་ནའི་ད་ཁོ་གི་ཞོ་མང་པོ་བརྒྱབ་ནས་ཨེ་སེ་སི་རིས་ཏིས་ད་གར་ད་ལབ་གི་འདུག་དེ་གི་ད་ཕའི་ནལ་ལི་ཨེ་སེ་སི་རིས་ད་ག་རེ་ཡིན་པ། ཨོ། ད་ཡིན་ནའི་འདི་ནང་ལོགས་ལ་ཨིན་ཤོ་རན་སི་བྱས། ཨ་ནི་AW ཝ་རན་ཊི་བྱས། ཨ་ནི་ཅིག་ད་མང་པོ་ཡོད་རེད་ཡོད། འདི་ནང་ད་རྣམ་པ་ཚོ་ལ་ངེད་ཀྱི་བྱུང་ན་ངེད་ཀྱི་ག་ལབ་དགོས་རེད། ད་པར་ཟུར་ལ་བཞག་འོ་རོ། འདི་ཚོ་པུ་ར་སོ་སོ་གི་མོ་གོ་ལས་ཀྱི་སོ་སོ་ལ་དེ་ཡོད་རེད། ད་ཐོབ་ཐང་དེ་ཡོད་རེད། ཌི་ལར་གྱིས་ད་སྔོན་ནས་བྲིས་ནས་བྲིས་རེད། ད་ཡིན་ནའི་སོ་སོ་ངོས་ནས་ང་འདི་མོ་གོ་ང་འདི་མོ་གོ་ང་འདི་མོ་གོ་ལབ་ཡ་ཡོད་རེད། ད་ཨིན་ཤོ་རན་སི་འདྲ་བོ་ཡིན་པ་ཡིན་ན་བི་ནས་ད་ང་ཚོ་ལོ་3གྱི་ག་རི་གསར་པ་ལ་སྤྲད་ཀྱི་འདུག་ད་ལོ་1ཕརསི་པར་ཊི་སྤྲད་ན་ལོ་2ཐར་པར་ཊི་སྤྲད་ཀྱི་འདུག་ད་ང་ད་དང་པོ་ངེད་ཀྱི་ལོ་ཨིན་ཤོ་རན་སི་སྐོར་ལ་མོ་གོ་ལབ་ཡིན་པ། ང་ད་ཕྱི་ལོགས་ཀྱི་ཨིན་ཤོ་རན་སི་བཟོ་མཁན་དེ་ཚོ་ལ་དང་པོ་སྐད་ཆ་དྲིས་རོགས། ཨིན་ཤོ་རན་སི་བཟོ་མཁན་དེ་ཚོ་ལ་ནམ་རྒྱུན་སོ་སོ་ཕྱི་ལོགས་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་འོ་དེ་གི་ཨིན་ཤོ་རན་སི་ལ་སྐད་ཆ་དྲིས་ནས་ཀམ་པ་ནི་ཁོ་རང་མ་དགའ་བ་བྱས། ཨ་ནི་སོ་སོ་གི་སྐད་ཆ་དྲིས་ནས་ཁྱད་པར་ག་ཚོད་ཤོར་གི་འདུག་དངུལ་རོགས། ཞུ་ཞུ་ཤོར་གི་མེད་ན་ཨ་ནི་ཀམ་པ་ནི་ཁོ་རང་ལ་འགྲོ་ནས་ལོ་1ལ་བམ་པར་ཊུ་བམ་པར་རག་གི་ཡོད་ན་རོགས། ཨ་ནི་ལོ་2དེ་ཁོང་ཚོ་གི་ཐར་པར་ཊི་སྤྲད་ཀྱི་ཡོད་ན། ཨ་ནི་ཁྱོད་རང་གི་ད་ཐར་པར་ཊི་ལ་ང་འགྲོ་བ་ཡིན་ན་གཅིག་དང་ཕྱེད་ཀ་ལ་འདུག་བྱས་ནས་འགྲོ་རེད་རོགས། ད་ཡིན་ནའི་ངས་འདི་ཡག་བྱས་མ་བྱས་ང་ཐར་པར་ཊི་མོ་གོ་ལོ་3གང་ཚ་འདི་འདི་བཟོ་གི་ལན་པ་ཕརསི་པར་ཊི། ད་ག་ཅི་ལབ་ན་ཐར་པར་ཊི་བཟོས་ན་ཡང་ཁོ་མཇུག་མ་ག་རེ་ཡིན་ན་ཨིན་ཤོ་རན་སི་ག་རེ་ཡིན་ན་ཅི་ཡ། ད་སྐྱོན་ཆ་མ་བྱུང་ན་མ་ཤེས། བྱུང་ན་ཡང་ཅིག་ཕན་ཐོགས་མ་རོགས་ཐར་པར་ཊི་དེ། འདི་གི་ཨ་ནི་ད་ངའི་སྒང་ལ་འདི་ཨེལ་ཅིག་འགྲོ་བསྡད་ཤག་ཡོ། ཨ་མ་ག་རི་ད་ཡོད་ཡོད་བདེ་བོ་འདུག་ཡ་དཀོན་མཆོག་གསུམ། འོ་དེ་ག་རྣམ་པ་ཚོ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ང་ལ་ཡིན་ནའི་ཐར་པར་ཊི་མོ་གོ་ལོ་3གང་ཚ་ང་ལ་ཕརསི་པར་ཊི་བཟོས་ནས་སྤྲད་ལབ་ན་ཡང་ཁོ་ཚོ་གི་དངུལ་དེ་ཞིག་ཆེ་ཆག་བྱེད་ཀྱི་རེད་ཡོ། ད་དེ་ལ་དངུལ་ཌིས་ཀའུན་ཊི་བཏང་ཡ་ད་ཞུ་ཡོད་རེད། ད་རྣམ་པ་ཚོ་གི་ཡོ། ཅིག་ད་དོ་སྣང་བྱེད་ན་མ་བྱེད་གཞན་ཌི་ལར་གི་ད་ཞུ་ལབ་ཡོད་རེད། ད་ལགས་ལ་ཨེ་སེ་སི་རིས་པི་ནས་གར་གི་མེད་ལབ་ན་འགྲིག་གོ་རེད་ཡོ། ད་ཡིན་ནའི་ཁོང་ཚོ་གི་ལགས་ལ་ཞུ་བ་འཐེན་གི་རེད། ཨེ་སེ་སི་རིས་ཏིས་ད་གར་ད་འགྲོ་ལབ་ཡོད་རེད་ཡོ། ཨ་ནི་ད་འོ་དེ་གི་ད་ཌི་ལར་ལ་ཁྱོད་རང་གི་ཡང་ད། སོ་སོ་གི་འདི་རོ་ད་མགྱོགས་པོ་སྤྲད་དང་མོ་ཊ་ཏི་ཤི། ཟླ་བ་6གི་ཝེ་ཊིང་ཡིན་ན་ང་ལ་མགྱོགས་པོ་རག་ཡ་དེ་ངས་ཁོ་རང་ལ་ལབ་ནས། ད་ངས་ཁྱོད་རང་ལ་ཨེ་སེ་སི་རིས་གར་དགོས་ལབ་ཡིན་པ། ཨ་ནི་ང་ལ་མོ་ཊ་ཏི་ཤི་མགྱོགས་པོ་སྤྲད་ཨ་ལབ་དེ། ཨ་ནི་ཁོ་ང་ལ་ཟླ་བ་1དང་ཕྱེད་ཀ་ནང་ལ་ང་ལ་ཀམ་པི་ལིཊ་སྤྲད་ད་མོ་ཊ་ཡོ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་ཕའི་ནལ་ལི་མོ་ཊ་རམ་ནི་དཔེ་ཡག་པོ་ཞུས་ཡིན་རོ་རིན་པོ་ཆེ་གི། དེ་ད་དེ་ལྟ་ཚར་ཡིན་པ། Oh my God ཡ། ད་དེ་ལ་ང་ད་ལྟ་ལས་ཀ་མང་པོ་ཡོད་རེད། ད་ཨཕ་ཊར་མར་ཀེ་ཊི་ད་དེ་ལ་བྱེད་ཡས་མང་པོ་ཞུ་ལྷག་ཡོད། ད་ཨེ་སེ་སི་རིས་ཏིས་ད་ག་རེད་དོ། ཨེ་སེ་སི་རིས་གཞན་པ་ད་ད་ལྟ་ཕྱིས་སུ་ད་ལྡི་ལི་དུ་བ་འགྲོ་ན་ཕྱི་ལོགས་ནས་རྒྱག་དགོས་བསམ། ད་གོང་བེད་སྐོར་ར་ཁྱད་པར་ཤོར་གི་རེད་ད་ཡོ། ད་མེན་མེན་དེ་ཚོ་དེ་གར་དགོས་ཡ་དེ་གལ་ཆེན་པོ་རེད། ཁ་ཆེ་ན་ཕྱི་ལོགས་ཀྱི་དེ་ད་མེན་གཙོ་བོ་དེ་གློག་དེ་ལ་ལག་པ་འཆང་ཡོད་མ་རེད། ད་གློག་དེ་ལག་པ་འཆང་ན་ངས་དེ་ངས་ཀྱི་ང་མོ་ཊ་དེ་ལ་ལག་པ་འཆང་ནས་ཀམ་པ་ནི་ལ་ལབ་ན་རོ། ཨ་ནི་ཀམ་པ་ནི་གི་ལག་པ་འཇུ་གི་མི་འདུག་ཁྱོད་རང་ཚོ་གི་ཕྱི་ལོགས་ནས་ལག་པ་འཇུས་ས་རེད་ལབ་ནས་ཡོ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་དེ་རྣམ་པ་ཚོ་ཕལ་ཆེར་ཕན་ཐོགས་རེད་བསམ་གི་འདུག་རོ། ད་འགྲོ་དེ་ཤི་པབ་ལིག་སི་ཀུལ། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤག་ཨ་ནི་སྙིང་ཐག་པ་ནས་ཨའོ་ཀུང་ག་ཐུགས་རྗེ་གནང་ལབ་ཡིན་རོ། ད་དེ་ལ་དམིགས་བསལ་གཅིག་ལ་དེ་360ཀེམ་ར་ལྟ་ཡ་རེད་ད་ཤི་ར། ཟུར་ནས་ཊ་ཕིག་དེ་འདྲ་ཆགས་ན་རོ། ཨ་ནི་ཊ་ཕིག་དཀྱིལ་ལ་ག་རེ་ཡོད་ལབ་ན་རོ། འདི་གི་ད་ངས་དེ་བྷི་རེག་མནན་མེད་རོ། ད་བྷི་རེག་མནན་ནས་ད་ག་རི་དགའ་རོགས་བཀག་འདུག་ཨ། ཨ་ནི་འདི་ཧོལ་བ་ཊན་འདི་མནན་བྱས་རོ། ཨ་ནི་བྷི་རེག་གློད་བཞག་པ་ཡིན་ན་རོ། ཨ་ནི་ཁོ་ཁོ་རང་ག་རི་འདི་སྒང་ལ་བསྡད་རེད། བྷི་རེག་སྒང་ལ་བསྡད་བསྡད་འཇོག་ཨ་ནི་རྐང་པ་འདི་མནན་ནས་བསྡད་འོ་མ་རེད། ད་དཔེ་ལས་སླ་པོ་བཟོས་ཤག་ད་ཕའི་ནལ་ལི་ཡ་ཡོད་ལས་སླ་པོ་བཟོས་ཤག་ཡོ་ག་རི་ད། ད་དུམ་དེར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 ་པུ་ར་བཏང་གི་འདུག་ད་དེང་སང་ཝེ་རི་ཡན་གསུམ་པ་འདི་རེད་རོ། འདི་ལ་ཧའི་བྷི་རིཌ་ཡོད་མ་རེད། སི་རིབ་པེ་ཊོལ་གཅིག་པོ་གཅིག་རེད། ད་ཧའི་བྷི་རིཌ་འདི་ང་ཚོ་ལ་ཡང་བེད་སྤྱོད་ཞེ་དྲག་མི་འདུག་ང་ཚོ་ཡང་མང་པོ་རྒྱུག་མཁན་དེ་མ་རེད། ད་ཧའི་བྷི་རིཌ་དང་དེ་ཚོ་ཡིན་ན་ཡང་ཊེག་སི་ཝ་ལ་དེ་ཚོ་རྒྱུག་ཡ་ལ་ཡང་དངོས་གནས་ཁོ་རང་ཕན་ཐོགས་རེད་བསམ་གི་འདུག་ཡོ། ཨོ་དེ་འདྲ་རེད་ཡ་གའི་སི། ཨ་ནི་ཕའི་ནལ་ལི་ཨ་ནི་བརྙན་ཐུང་འདི་ད་ཕལ་ཆེར་རིང་པོ་ཆགས་ས་རེད། ཨ་ནི་ཚང་མ་གིས་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན་གནང་རོགས་གནང་རོ། ཨ་ནི་གནམ་གཤིས་དེ་དཔེ་ཡག་པོ་འདུག་འདི་སྒང་ལ་ཨེ་སི་ད་སྨྱོན་པ་རེད་ཤག་ག་བུ་ལིང་དཔེ་ཡག་པོ་འདུག་ག་ཁོང་ནི་ག་རི་གྱོང་ད་མི་འདུག་ད་ག་ད་སི་རིབ་སྡུག་ཤོས་ཅིག་ལ་ད་ཨི་ནོ་ཝ་གི་རོ། ད་རིང་ཊོ་ཡོ་ཊ་གི་གློག་དེ་ཚོ་པུ་ར་ཨེལ་ཨི་ཌི་གར་བྱ་རོ། ད་འདི་གཅིག་པོ་གཅིག་ཁོང་ཚོ་ཡི་ཧེ་ལོ་ཇན་གར་བྱ་ཡ། འདི་པ་ཚོ་ད་གོང་ལ་པ་ཡ་རོ། དངོས་གནས་ཁོ་རང་དེ་ཨེལ་ཨི་ཌི་གར་དགོས་ཡ་ཅིག་རེད་ཤེས་འདི་གློག་དེ་ཡོ། ད་འདི་ཧེ་ལོ་ཇན་གར་དོ། ད་འདི་ང་རང་རྗེས་ནས་ད་ཨེལ་ཨི་ཌི་ཅིག་གར་དགོས་བསམ་སི་ད་རྗེས་ནས་རོ། ཨ་ནི་ལྟ་འོ་མ་རེད། དགོང་དག་ད་ལྟ་དགོང་དག་གི་ཊེསི་ཌ་རའིབ་དེ་ང་ཅེག་བྱེད་མེད་ད། ཇི་ལྟར་ནི་ད་གློག་ག་འདྲ་ཡོད་ན་ཨེལ་ཨི་ཌི་རོ་ཨོ་སྟ་ཡོད་ཀྱི་རེད་ཡོ། ཧེ་ལོ་ཇན་ཡིན་ན་དགོང་དག་གློག་དེ་རེད་འགྲོ་གི་འདུག་ཨ་ནི་ཚུར་ཕྱོགས་ཕར་ཕྱོགས་སའིཌ་གི་ག་རི་སླེབས་རྒྱུ་དེ་གི་མིག་པོ་ར་གློག་མཐོང་མི་འདུག་ད་དེ་ཡག་པོ་ཡོད་ན་ཀོ་མེན་སེག་ཤན་ལ་འབྲི་རོགས་བྱེད། འོ་ད་དེ་ཅིག་ཁ་ལོ་བ་རེད། ད་རང་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བན་དེ་མ་ཏ་རམ།